ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་རང་ཚོའི་ཞེ་སའི་བཀའ་མོལ་ལེ་ཚན་གྱི་ལེའུ་དང་པོ་རེད་ལ། ཨ་ནི་ངས་སྔོན་ལ་ལེའུ་དང་པོའི་ནང་དོན་མདོར་བསྡུས་ཤིག་ངོ་སྤྲོད་ཞུ་རྒྱུ་ཡིན་ལ། ལེའུ་དང་པོའི་ནང་ལོགས་ལ་ཨ་ནི་ངས་སྔོན་ལ་ལྷན་རྒྱས་ལ་ང་རང་ཚོའི་ལུས་ཀྱི་དབང་པོའི་ཞེ་ཚིག་འདི་ག་ངོ་སྤྲོད་ཞུས། དེའི་རྗེས་ལ་ཞེ་ཚིག་འདི་ག་ང་རང་ཚོ་ནམ་རྒྱུན་འཚོ་བའི་ནང་བེད་སྤྱོད་བཏང་ན་འཚོ་བའི་བཀའ་མོལ་ནང་ག་འདྲས་བེད་སྤྱོད་བཏང་གནང་དགོས་ཡོད་མེད་ངོ་སྤྲོད་ཞུ་རྒྱུ་ཡིན། དེ་ནས་དང་པོ་ལུས་ཀྱི་དབང་པོ་ག་འདྲས་གོ་བ་ལེན་གནང་དགོས་རེད་ཞུས་པའི་ནང་ང་རང་ཚོ་ནམ་རྒྱུན་གྱི་མིག་ལག་པ་རྐང་པ་ད་ཞེ་ས་མ་བརྒྱབ་ན་འོ་དེ་ག་ཚང་མ་ང་རང་ཚོའི་ལུས་ཀྱི་དབང་པོ་རེད་བ། དེ་ནས་མིའི་གཟུགས་པོ་སྒང་དབང་ལྔ་ཡོད་རེད། གཙོ་བོ་ལྔ་ག་རེ་ཡོད་རེད་ཞུས་པ་ཡིན་ན་མིག་རྣ། སྣ། ལྕེ། ལུས། དང་པོ་མིག་དང་པོའི་མིག་དེ་ག་རེ་ཞུས་པ་ཡིན་ན་ང་རང་ཚོ་ནམ་རྒྱུན་གྱི་ང་རང་ཚོ་ཚང་མས་མཁྱེན་པའི་མིག་དེ་ནས་སྣ། སྣ་ཁུག་དེ་ནས་སྣ་གཉིས་པ་དེ་ག་རེ་ཞུས་པ་ཡིན་ན་རྣ་མཆོག་ཨམ་ཅོག་རྣ་མཆོག་ཟེར་ན་མང་ང་ཡིག་སྐད་ནང་གསུང་གི་རེད་པ། ཨམ་ཅོག་གསུང་གི་རེད། ལྕེ། ལྕེ་ལེ། དེ་ནས་ལྔ་པ་དེ་ལུས། ང་རང་ཚོའི་ཚང་མས་མཁྱེན་པའི་སྐུ་གཟུགས་དེ་ལུས་རེད་པ། གཟུགས་པོ་དེ། ཨ་ནི་དེ་ན་ལག་པ་ཡོད་རེད། རྐང་པ་ཡོད་རེད། མཛུབ་གུ་ཡོད་རེད། ད་དེ་གའི་ཞེ་ས་མ་བརྒྱབ་ན་འདུག་ཟེར་བ། དེ་རིང་ང་རང་ཚོ་དེ་གའི་གི་ཞེ་ཚིག་སྙིང་པོ་ག་འདྲ་ཞིག་ཡིན་མིན་སྙིང་པོ་ཅིག་གཟིགས་གནང་དང་ཞུ་ནས་ཡིན་ལ། དང་པོ། གཟུགས་པོ། མིའི་གཟུགས་པོའི་ཞེ་ཚིག་ག་རེ་ཞེ་ས་ག་རེ་ཞུས་པ་ཡིན་ན། སྐུ་གཟུགས། ནི་ནམ་རྒྱུན་གཟུགས་པོ་བཀྲུ་བར་འགྲོ་སོང་དུས་སྐུ་གཟུགས་བསིལ་ག་ཐད། གཟུགས་པོ་བཀྲུ་བར་འཐེན་འགྲོ་མཁན་ཡིན་པས་བཀའ་འདྲི་པཱ་ལགས་དང་ཁོ་རང་པཱ་ལགས་ཨ་མ་ལགས་ལ་སོགས་པ་བཀའ་འདྲི་ཞུས་གནང་དུས། ཨོ་གཟུགས་པོ་བཀྲུ་བར་འགྲོ་མཁན་ཡིན་པས་གསུངས་པ་ལས། པཱ་ལགས་ཨ་མ་ལགས་སྐུ་གཟུགས་བསིལ་ག་འཐེན་མཁན་ཡིན་པས། ཐད་འགྲོ་འགྲོའི་ཞེ་ས་རེད་པ། ཨ་ནི་བསིལ་ག་རེ་ཞུས་པ་རེད་ཟེར་ན་བཀྲུས། ནམ་རྒྱུན་ང་རང་ཚོ་ལག་པ་བཀྲུས་ནའི་འདྲ་ག་འདྲའི་བཀྲུས་དེ་ཡིན་ནའི་བསིལ་གསུངས་ན་འགྲིག་གི་རེད་ལ། ཨ་ནི་གཟུགས་པོ་བཀྲུ་བར་འགྲོ་མཁན་ཡིན་པས་གསུངས་དུས་སྐུ་གཟུགས་བསིལ་ག་འཐེན་མཁན་ཡིན་པས། སྐུ་གཟུགས། དེ་ནས་ང་རང་ཚོའི་མིའི་གཟུགས་པོ་སྒང་ག་ནས་མར་གཟིགས་པ་ཡིན་ན་དང་པོ་དེ་ག་རེ་ཞུས་པ་ཡིན་ན། མགོ། དབུ་རེད་པ་ལ། མགོའི་ཞེ་ས་ག་རེ་ཞུས་པ་ཡིན་ན་དབུ། མགོའི་སྒང་མཆོད་ཡག་གི་ཞྭ་མོའི་ཞེ་ས། དབུ་ཞྭ། ནི་ཐུགས་ལ་ཉན་གནང་དུས། ཞྭ་མོ་དེ་མགོའི་སྒང་མཆོད་ཡོད་ཙང་དབུའི་སྒང་མཆོད་ཡོད་རེད་པ་ལ། ཨ་ནི་དབུ་ཞྭ། དབུ་ཞྭ་གསུངས་ན་ཡག་པ་རེད། དབུ་ཞྭ། དེ་ནས་ང་ཚོའི་མགོའི་སྒང་དུ་དོ་ག་རེ་རེད་ཞུས་པ་ཡིན་ན་སྐྲ། སྐྲའི་ཞེ་ས་ག་རེ་ཞུས་པ་ཡིན་ན་དབུ་སྐྲ། ཨ་ནི་སྐྲ་དེ་མགོའི་སྒང་ཡོད་རེད། དབུ་སྐྲ། ད་ང་རང་ཚོ་ངའི་ཕ་ཡུལ་ལ་ཞུས་པ་ཡིན་ན་ལས། ངའི་ཕ་ཡུལ་ལ་ནམ་རྒྱུན་ང་རང་ཚོ་ལོ་གསར་ལ་འདི་གནང་གི་རེད་པ། ཨ་མ་ལགས་ཁོ་རང་ཚོ་ཕྱུ་པ་ན་བཟའ་ཕྱུ་པ་མཆོད། ཨ་ནི་ཨ་ཅག་ལགས་དང་ཁོ་རང་ཚོས་དབུ་སྐྲ་ལྕང་ལྭ་གཉིས་ལྷས་གནང་གི་རེད། རི་མོའི་སྒང་གི་བུ་མོ་ཆུང་ཆུང་འདི་ནང་བཞིན། ཨ་ནི་ང་རང་ཚོ་འདི་དུས་ག་འདྲ་གསུང་ཡ་ཡོད་རེད་ཟེར་ན། ཨ་མ་ལགས་དབུ་དེ་རིང་དབུ་སྐྲ་ལྕང་ལྭ་གཉིས་ལྷས་གནང་པས། ཙམ་འདྲ་དབུ་སྐྲའི་སྒང་ལ་ད་དུང་སྐྲ་ཤུབས་བསྐྱོན་གནང་འདུག་ཨ། སྐྲ། དབུ་སྐྲ། དེ་ནས་མར་གཟིགས་པ་ཡིན་ན་ང་ཚོས་ག་རེ་ཞུས་པ་ཡིན་ན་གདོང་། གདོང་གི་ཞེ་ས་དེ་ག་རེ་ཞུས་པ་ཡིན་ན་ཞལ་རས། གདོང་བཀྲུས། གདོང་བཀྲུས་པ་ད་ཅི་ངས་ཞུས་པ་ནང་བཞིན་བསིལ། བཀྲུས་པའི་ཞེ་ས་བཀྲུས་ཀྱི་ཞེ་ས་བསིལ་རེད་པ། ཞལ་རས་བསིལ་ན། ང་ཚོ་ད་དེ་སྔོན་ནད་ཡམས་འདི་མ་ཁྱབ་གོང་ལ། ད་ག་རང་མ་ཁྱབ་གོང་ལ་ཨ་ནི་ཕྱི་ལོགས་ལ་ཐད་ག་པར་མ་ཐད་ག་པར་ཐད་ནས་མ་ཐད་གོང་ལ་ཞལ་རས་བསིལ་གནང་དགོས་རེད་པ། ཞལ་རས་བསིལ། དེ་ནས་ཞལ་རས་སྒང་གི་ང་ཚོའི་དབང་པོ་དང་པོ་དེ་ག་རེ་ཞུས་པ་ཡིན་ན། མིག་མིག་གི་ཞེ་ས། སྤྱན། ཨ་ནི་དེ་རིང་དེ་ངས་ས་པ་བཏགས་སྤ་ཡི་སྤྱ་དང་ན་དེ་ཁ་རེ་རེ་ལས་བྱས་སོང་དགོངས་མ་ཚོམ་ར་ན་ཤིང་སྙོམས་པོ་བྱས་ན་ཡག་རྟགས་དེ་བརླག་འགྲོ་འདུག་བ། དགོངས་འགལ་མེད་པ་བྱེད། མིག་གི་ཞེ་ས་སྤྱན། མིག་གིས་བལྟས་པ་རེད་པ་ལ། ཨ་ནི་བལྟས་ཟེར་ན་ང་རང་ཚོ་ནམ་རྒྱུན་ཁ་སྐད་ནང་གི་བྱ་ཚིག་དེ་ཁ་སྐད་ནང་རེད་པ་ལ། ཕལ་སྐད་ནང་རེད་པ་ལ། དེ་ནས་བལྟས་ཀྱི་ཞེ་ས་ག་རེ་ཞུས་པ་ཡིན་ན་གཟིགས། མིག་བལྟས། དེབ་དེ་མིག་གིས་ལྟོས་གསུངས་དུས་ཨ་ནི་སྤྱན་གྱིས་གཟིགས་ན། མིག་ལྟོས་དང་ཕ་གིའི་ཕ་ཆུང་ངོ་ལ་མིག་ལྟོས་དང་གསུངས་དུས་ཕ་གིར་གཟིགས་གནང་དང་། ཕ་གིར་གཟིགས་གནང་དང་གསུང་གི་རེད་པ་ལ། ཨ་ནི། མིག་སྤྱན། བལྟས། གཟིགས། ད་ང་ཚོ་ནམ་རྒྱུན་མིག་སྒང་ག་རེ་བཏགས་གནང་དགོས་རེད་ཞུས་པ་ཡིན་ན་མིག་ཤེལ་བཏགས་གནང་དགོས་རེད་པ། མིག་ཤེལ་གྱི་ཞེ་ས་སྤྱན་ཤེལ། མིག་ཤེལ། སྤྱན་ཤེལ། དེ་ནས་མར་གཟིགས་པ་ཡིན་ན་ཨ་ནི་ཨམ་ཅོག་ཨམ་ཅོག་རྣ་ཅོག་ངས་ད་ཅི་ཞུས་ན་ཅི་སྙན་ཅོག་ད་ནམ་རྒྱུན་ང་རང་ཚོས་གོ་བྱུང་ངས་གསུང་གི་རེད་པ། སྐད་དེ་གོ་བྱུང་ངས། ཕ་གིའི་གཞས་ཀྱི་གདངས་དེ་གོ་བྱུང་ངས་གསུང་དུས་ཨ་ནི་གོ་ས་དེ་ང་རང་ཚོ་ཨམ་ཅོག་གོ་བྱུང་ངས་གསུང་གི་རེད་པ། སྙན་ཅོག་གོ་བྱུང་ངས་གསུང་ན་ཡང་མ་འགྲོ་ཉན་སུ་རེད་ཞེས་དུས་ཙམ་པ། ཨ་ནི་གོ་བྱ་ཚིག་གོ་གི་ཞེ་ས་ག་རེ་ཞུས་པ་ཡིན་ན། གསན་གནང་བྱུང་ངས། ཨ་ནི་ཉོན་དང་གསུང་གི་རེད་པ། སྐད་ཆ་ཉོན་དང་གསུང་དུས་ཨ་ནི་དེའི་ཞེ་ས་ལས་གསན་རེད་ལ། ང་རང་ཚོ་གཟིགས་ཨ། ཨོ་ཕ་གིའི་གདངས་དེ་གཞས་ཀྱི་གདངས་དེ་གསན་གནང་བྱུང་ངས། གཞས་ཀྱི་གདངས་དེ་གོ་བྱུང་ངས་གསུང་གི་རེད་པ། སྙན་ཅོག་གིས་གསན་གནང་བྱུང་ངས། ཨ་ནི་མི་ཚོས་སྐད་ཆ་ཉོན་གསུང་འདི་དང་ལ་ནམ་རྒྱུན་ཕལ་སྐད་ནང་ལོགས་མི་ཚོས་སྐད་ཆ་ཉོན་གསུང་གི་རེད་པ། ད་འདི་ག་འདྲ་གསུང་གི་རེད་ཟེར་ན། མི་ཚོས་ཁོ་རང་ཚོའི་བཀའ་མོལ་སྙན་ཅོག་གིས་གསན་གནང་དང་། གསན། སྐད་ཆ་གོ་བྱུང་ངས། སྐད་ཆ་ཉོན། ཚང་མའི་ཞེ་ཚིག་ག་རེ་ཞུས་པ་ཡིན་ན་གསན། སྙན་ཅོག་གསན་དང་། སྙན་ཅོག་གསན་དང་། ཁོང་གི་བཀའ་མོལ་གསན་གནང་དང་། ཕ་གིའི་གདངས་དེ་གསན་གནང་བྱུང་ངས། གསན། སྙན་ཅོག་ནས་སྣ་ཁུག་གི་ཞེ་ས་ག་རེ་ཞུས་པ་ཡིན་ན་ཤངས། སྣ་ཁུག་ཤངས། ནས་མར་གཟིགས་པ་ཡིན་ན་ཁ། ཁ། ཁའི་ཞེ་ས་ག་རེ་ཞུས་པ་ཡིན་ན་ཞལ། ཨ་ནི་ཁ་གདངས་གསུངས་ན་ཞལ་གདངས་གནང་དང་། ཁ། ཞལ། ང་རང་ཚོ་ནམ་རྒྱུན་ཁའི་ནང་ལོགས་ལ་ཡོད་པ་དེ་ག་རེ་ཞུས་པ་ཡིན་ན་སོ། ཚེམས། ད་ཕྱི་ལོགས་ལ་མ་ཐད་གོང་ལ་ཕྱི་ལོགས་ཐད་ནའི་འདྲ་མ་ཐད་ནའི་འདྲ་ང་རང་ཚོ་ཞོགས་ཀས་ཡར་བཞེངས་པའི་ཕྱག་ལས་དང་པོ་དེ་ག་རེ་ཞུས་པ་ཡིན་ན་ཚེམས་བསིལ་གནང་གི་རེད་པ། ནམ་རྒྱུན་ག་རེ་གསུང་གི་རེད་ཟེར་ན་སོ་བཀྲུས། སོ་བཀྲུས་གསུང་དུས་ཙམ་པ་ཨ་ནི་ཞེ་ས་ནང་གསུངས་པ་ཡིན་ན་ཚེམས་བསིལ་གནང་། བཀྲུས་ཀྱི་ཞེ་ས་ངས་ད་ཅི་ཁྱེད་རང་ཚོ་ཞུས་པ་ནང་བཞིན་བསིལ་རེད་པ། ཨ་ནི་ཚེམས་བསིལ་གནང་། སོ་བཀྲུས། ཚེམས་བསིལ་གནང་། ང་ཚོ་ལྷག་པར་དུ་ང་རང་ཚོའི་གྲོགས་པོ་ཆུང་ཆུང་ཚང་མ། གྲོགས་པོ་ཆུང་ཆུང་ཚོ་དགོང་དག་མར་གཉིད་མ་གཟིམ་གོང་ལ་ཚེམས་བསིལ་གནང་ཡ་དེ་གལ་ཆེན་པོ་རེད་ལ། ཚེམས་བསིལ་གནང་། ཞོགས་ཀས་ཡར་བཞེངས་པ་དང་དགོང་དག་མར་མ་གཟིམ་གོང་ལ་ཡིན་གཅིག་མིན་གཅིག་ཚེམས་བསིལ་གནང་དགོས་རེད་པ། ནས་གཟིགས་གནང་ན་ལག་པ། ལག་པའི་ཞེ་ས་ཕྱག་ལག་པ། ཕྱག་ད་ད་ལྟ་ཏོག་དབྱིབས་ནད་ཡམས་འདི་ང་ཚོ་འཛམ་བུ་གླིང་ག་ས་ག་ལ་ག་ལ་ག་ཙམ་ཞིག་ཁྱབ་འགྲོ་དུས་ཙམ་པ་ཨ་ནི་ཚན་རིག་མཁས་ཅན་ཨེམ་ཆི་ལགས་གསར་འགྱུར་ཚང་མའི་ནང་ག་རེ་གསུང་གི་ཡོད་རེད་ཟེར་ན། ལག་པ་འདི་ཡིན་གཅིག་མིན་གཅིག་ཡང་སེ་བཀྲུས་གསུང་གི་འདུག་ཨ། ཨ་ནི་འདི་ཞེ་སའི་ནང་ག་འདྲས་གསུང་གི་རེད་ཞུས་པ་ཡིན་ན། ལག་ཕྱག་བསིལ་གནང་། ལག་པ་བཀྲུས་ཕྱག་བསིལ་གནང་། འདི་མིན་པ་ག་རེ་གསུང་གི་རེད་ཞུས་པ་ཡིན་ན། ལག་པ་གདོང་ཁར་མ་འཆང་གསུང་གི་འདུག་བ། ལག་པ་མ་བཀྲུས་གོང་ལ་གདོང་ཁར་ལག་པ་མ་འཆང་གསུང་དུས་ཙམ་པ་ཨ་ནི་ང་རང་ཚོ་ཞེ་ས་ག་འདྲ་ཞེ་སའི་ནང་ག་འདྲ་གསུང་གི་རེད་ཞུས་པ་ཡིན་ན། ཕྱག་མ་བསིལ་གོང་ལ་ཞལ་རས་སྒང་ཕྱག་མ་འཆང་ན་ག་རེ་ཡིན་ཞུས་པ་ཡིན་ན། ང་རང་ཚོ་ཕྱི་ལོགས་དང་དུ་བ་ཐད་དུས་ཨ་ནི་ནམ་རྒྱུན་སྤྱི་སྤྱོད་རླངས་འཁོར་ཞུས་པ་ཡིན་ནའི་ལས་ཨ་ནི་དུ་བ་ཕྱག་འཆང་གནང་དགོས་ཁེལ་དུས་ནད་འབུ་དེ་ཕྱག་སྒང་བསྣམས་ཕེབས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་བ། ང་རང་ཚོས་ཕྱག་མ་བསིལ་གོང་ལ་ཕྱག་དེ་ཞལ་རས་སྒང་འཆང་གནང་པ་ཡིན་ན་ནད་འབུ་དེ་ང་རང་ཚོའི་ཁ་མིག་སྣ་ཁུག་ཨམ་ཅོག་བརྒྱུད་བྱས་གཟུགས་པོའི་ནང་ཡར་འགྲོ་གི་ཡོད་རེད་བ། ད་དེ་ཞེ་སའི་སྒང་ནས་ག་འདྲ་ཞུ་དགོས་རེད་ཞུས་པ་ཡིན་ན། ཕྱག་མ་བསིལ་གོང་ལ་ཞལ་རས་སྒང་ཕྱག་མ་འཆང་ན་ནད་འབུ་འདི་སྤྱན། ཤངས། ཞལ། སྙན་ཅོག་བརྒྱུད་བྱས་ཁྱེད་རང་གི་སྐུ་གཟུགས་ནང་འཛུལ་འགྲོ་དུས་ཁྱེད་རང་ལ་ཏོག་དབྱིབས་ནད་ཡམས་འདི་འགོས་ཡག་ཉེན་ཁ་ཆེན་པོ་ཡོད་རེད་གསུང་གི་ཡོད་རེད་བ། ཞུས་ཙང་ང་རང་ཚོ་ནམ་རྒྱུན་པཱ་ལགས་ཨ་མ་ལགས་ཇོ་ལགས་ཨ་ཅག་ལགས་གཟིམ་ཁང་ཡར་ལོག་ཕེབས་དང་ཕྱག་ལས་དང་པོ་འདི་ག་རེ་ཞུ་དགོས་རེད་ཟེར་ན། པཱ་ལགས་ཨ་མ་ལགས་ཕྱག་བསིལ་རོགས་གནང་། ང་རང་ཚོས་ཕྱག་བསིལ་རོགས་གནང་ཕར་ཞུ་དགོས་རེད། ཕྱག་བསིལ་རོགས་གནང་། ཨ་ནི་ཕྱག་བསིལ་གནང་། ཨ་ནི་ཞལ་དང་སྤྱན་ལ་ཕྱག་མ་འཆང་གནང་། ལྷག་པར་དུ་ང་རང་ཚོ་ནམ་རྒྱུན་ཁ་སྐད་ནང་ཞུས་པ་ཡིན་ན་མིག་ཕུར་ཕུར་བཏང་གནང་གི་ཡོད་རེད་པ། མིག་ཕུར་ཕུར་དེ་མ་བཏང་གནང་། ཞེ་སའི་ནང་ག་འདྲ་ཞུ་དགོས་རེད་ཟེར་ན། སྤྱན་ཕུར་ཕུར་མ་བཏང་གནང་། སྤྱན་ཕུར་ཕུར་མ་བཏང་གནང་། ཁ་དང་སྣ་ཁུག་ལ་ལག་པ་མ་འཆང་སོང་ན་ཞལ་དང་ཤངས་ལ་ཕྱག་མ་འཆང་གནང་། ཨ་ནི་ང་རང་ཚོ་དེ་རིང་ཞེ་ཚིག་དེ་གའི་མཁྱེན་པ་ཡིན་ན་ང་རང་ཚོ་ཏོག་དབྱིབས་ནད་ཡམས་ཀྱི་ཤེས་བྱ་དེ་གའི་མར་མི་རྒན་པ་གསུང་དུས་ཡིན་ནའི་འདྲ་དེ་གའི་གོ་དུས་ཨ་ནི་ཞེ་ས་སྐྱོན་བྱས་གསུང་ཡ་ཡོད་རེད་པ་ལ། དེ་ནས་ལག་པའི་སྒང་ག་རེ་རེད་ཞུས་པ་ཡིན་ན། མཛུབ་མོ། མཛུ་གུ། མཛུབ་མོ་མཛུ་གུ་མཛུ་གུ། ང་ཚོའི་མཛུ་གུའི་ཞེ་ས་ག་རེ་ཞུས་པ་ཡིན། ཕྱག་མཛུབ། ད་ནམ་རྒྱུན་ཨ་མ་ལགས་ཀྱིས་ཨེ་འདྲ་གསུང་གི་རེད་པ་ལགས། བུ་འདི་ཁྱེར་ཤོག་ད་གསུང་གི་རེད་པ། བུ་འདི་ཁྱེར་ཤོག་གསུང་དུས་ཨ་ནི་ཁྱེད་རང་གིས་ད་ག་གི་ཡིན་མིན་མ་མཁྱེན་དགོས་དུས། ཨ་མ་ལགས་མཛུ་གུ་བཙུགས་ད་གསུང་གི་རེད་པ། ད་འདི་ཞེ་ས་ན་ག་འདྲ་གསུང་གི་རེད་ཞུས་པ་ཡིན་ན། ཨ་མ་ལགས་ཕྱག་མཛུབ་གནང་ད། ཨ་མ་ལགས་ཕྱག་གི་མཛུ་གུ་བཙུགས་གནང་ད་གསུང་གི་རེད་པ། ཕྱག་མཛུབ་གནང་ད། ཕྱག་མཛུབ་གནང་ད། ཨ་མ་ལགས་ཕྱག་མཛུབ་གནང་ད། ཨ་ནི་མཁྱེན་གྱི་རེད་པ། ཕྱག་མཛུབ་གནང་ད་གསུང་དུས། དེ་ནས་རྐང་པ། ཞབས། རྐང་པ། ཞབས། དེ་རིང་ངས་ཁྱེད་རང་ཚོ་ངོ་སྤྲོད་ཞུ་ཡག་གི་ལུས་ཀྱི་དབང་པོའི་ཞེ་ཚིག་འདི་གའི་འོ་ད་ག་རང་ཡིན་ལ། དེ་ནས་ང་ག་རེ་ཞུ་འདོད་ཡོད་ཞུས་སོང་ན། ང་རང་ཚོ་ནམ་རྒྱུན་གཟུགས་པོའི་དབང་པོའི་ལུས་ཀྱི་ཞེ་ས་སྐྱོན་པས་མ་ཚད། ཨ་ནི་ང་རང་ཚོ་ནམ་རྒྱུན་རྣམ་དཔྱོད་སྒང་ནས་ཞུས་པ་ཡིན་ན། ང་རང་ཚོ་གུས་ཞབས་དེ་མར། གུས་ཞབས་ཀྱི་རྣམ་འགྱུར་དེ་མར་སྐུ་གཟུགས་སྒང་ནས་སྟོན་གནང་ཡག་དེ་གལ་ཆེན་པོ་རེད་བསམ་གྱི། ད་དཔེ་ཆ་བཞག་པ་ཡིན་ན། རྒན་པས་ཅ་ལག་ཞིག་མ་ཐར་ས་ཅ་ལག་ཞིག་སྤྲད་གནང་དུས། ང་རང་ཚོའི་ཕྱག་གཉིས་ཀས་ཚུར་བཞེས་གནང་ཡག་དེ་གལ་ཆེན་པོ་རེད་བསམ་གྱི་ལ། ང་རང་ཚོ་ཆུང་ངུ་རེད་པ། ཨ་ནི་རྒན་ལགས། ཕ་མ། སུ་ཡིན་ནའི་ཅིག་ག་འདུག་ཅ་ལག་འདུག་ཚུར་སྤྲད་གནང་དུས་ཕྱག་གཉིས་ཀས་བཞེས་གནང་ཡག་དེ་གལ་ཆེན་པོ་རེད་བསམ་གྱི། ད་ཁྱེད་རང་ཕ་ཆུང་ངུ་དེ་བོད་རིགས་མ་རེད། ཨ་འདྲ་དགོངས་པ་མ་བཞེས་གནང་པ་བྱས། སུ་ཅིག་ཡིན་པ་རེད། ཁྱེད་རང་ལས་རྒན་པ་ཡིན་པའི་ཞོར་ལ་གུས་བཀུར་གནང་ཡག་ཐ་ན་རང་དང་མཉམ་པ་ཡིན་ནའི་ལས་ང་རང་ཚོས་གུས་བཀུར་དང་གནང་དགོས་པ་ཞིག་རེད་པ། གུས་ཞབས་གནང་དགོས་པ་ཅིག་རེད། སུ་དང་སུ་ཡིན་ནའི་ཞུས་ཙང་ཅ་ལག་གནང་དུས་ཕྱག་གཉིས་ཀས་ཚུར་བཞེས་གནང་ཡག་དེ་གལ་ཆེན་པོ་རེད་བསམ་གྱི་ལ། ང་རང་ཚོས་འདི་དང་དཔག་པའི་གཟུགས་པོའི་རྣམ་དཔྱོད་ཀྱི་གུས་ཞབས་སྟོན་སྟངས་ཕྱོགས་གཏོགས་རེད། མ་ཐར་ས་གི་འདི་ག་ནས་ཡང་འགོ་བཙུགས་གནང་ན་ཡག་པོ་རེད་ལ། དེ་ནས་དེ་རིང་གི་སྐུ་གཟུགས་དང་འབྲེལ་བ་ཡོད་པའི་ཞེ་ཚིག་འདི་ག་ང་རང་ཚོ་སྙན་པོ་སྙན་ལ་ཅིག་གཟིགས་གནང་འདུག་དང་པོ། མགོ། དབུ། ཨ་ནི་མགོ་དང་འབྲེལ་བ་ཡོད་པ་ག་རེ་ཞུས་པ་ཡིན་ན། ཞྭ་མོ། དབུ་ཞྭ། མགོ། དབུ། སྐྲ། དབུ་སྐྲ། ཨ་ནི། གདོང། ཞལ་རས། གདོང། ཞལ་རས། གདོང་བཀྲུས། ཞལ་རས་བསིལ་གནང་། མིག། སྤྱན། མིག་ལྟས། སྤྱན་གཟིགས། མིག་ཤེལ། སྤྱན་ཤེལ། ཕ་གིའི་མིག་ལྟོས་དང་གསུངས་པ་ཡིན་ན། ཕ་གིའི་སྤྱན་གཟིགས་གནང་དང་། ཨམ་ཅོག་སྙན་ཅོག་ཨམ་ཅོག་ཉོན། སྙན་ཅོག་གསན་གནང་། གོ་བྱུང་ངས། གོ་གི་འདུག་གས། ཨམ་ཅོག་གོ་གི་འདུག་གས། སྙན་ཅོག་གིས་གསན་གནང་གི་འདུག་གས། རྨོ་ལགས། སྙན་ཅོག་གིས་གསན་གནང་གི་འདུག་གས། ང་རང་ཚོ་རྨོ་ལགས་མང་ཆེ་ད་སྙིང་རྗེ། སྤོ་ལགས་རྨོ་ལགས་ཚང་མ་དགུང་ལོ་བགྲེས་ལ་ཐེབས་གནང་དུས། ཨ་ནི་འཛམ་གྲོ་བཀའ་མོལ་ཁ་ཤས་གསལ་པོ་གསན་གནང་མི་འདུག་མེད་དུས་ང་རང་ཚོས་རྨོ་ལགས་གོ་བྱུང་ངས་མ་གསུངས་བྱས། རྨོ་ལགས་གསན་གནང་བྱུང་ངས། སྙན་ཅོག་གིས་གསན་གནང་བྱུང་ངས་གསུངས་ན་ཡག་པོ་རེད་པ་ལ། ཨོ། སྙན་ཅོག་གིས་གསན་བྱུང་ངས། སྙན་ཅོག་གིས་གསན་བྱུང་ངས་གསུངས་ན་ཡག་པོ་རེད་ལ། སྣ་ཁུང་། སྣ་ཁུང་། ཤངས། ཤངས། ཁ། ཞལ། ཁ་ནས་བཀའ་མོལ་སྐད་ཆ་བཤད། ཁ་ནས་སྐད་ཆ་བཤད་གསུངས་པ་ཡིན་ན། ཞལ་ནས་བཀའ་མོལ་གསུངས། ཁ་ནས་བཤད་པ་དེ་ཞལ་ནས་གསུངས། སོ། ཚེམས། སོ་བཀྲུས། ཚེམས་བསིལ་གནང་། སོ་བཀྲུས། ཚེམས་བསིལ་གནང་། ལག་པ། ཕྱག་ལག་པ། ཕྱག་ལག་པ་བཀྲུས། ཕྱག་བསིལ་གནང་། ཨ་ནི་དེ་ཤག་ང་རང་ཚོ་གཟིམ་ཁང་ལོག་ཕེབས་པའི་ཕྱག་ལས་དང་པོ་དེ་ག་རེ་ཞུས་པ་ཡིན་ན་ཕྱག་བསིལ་གནང་དགོས་རེད་པ། མཛུབ་མོ། མཛུ་གུ། ཕྱག་མཛུབ། མཛུབ་མོ། མཛུ་གུ། ཕྱག་མཛུབ། རྐང་པ། ཞབས། རྐང་པ། ཞབས། ད་ང་རང་ཚོ་ད་དུང་འདི་ལས་མང་ང་ན་བཟའི་སྐོར་གཟིགས་པ་ཡིན་ན། ཕྱུ་པ། ཕྱུ་པའི། ཕྱུ་པ་ཞེ་ས་ག་རེ་ཞུས་པ་ཡིན་ན་བཟའ། ཕྱུ་པ་གཅིག་པོ་མིན་པ་ང་རང་ཚོ་ནམ་རྒྱུན་ཀོ་སྟོད་མཆོད་ཡག་གི་གོས་ལོག་ཚང་མ་ན་བཟའ་གསུང་ཡག་ཡོད་རེད། པཱ་ལགས་ན་བཟའ་མཆོད་གནང་། པཱ་ལགས་དེ་རིང་ན་བཟའ་ག་རེ་མཆོད་གནང་མཁན་ཡིན་པ། ཨ་མ་ལགས་ན་བཟའ་ག་རེ་མཆོད་གནང་མཁན་ཡིན་པ། ལྷམ་གོག་ཞབས་ཆག་ལྷམ་གོག་ཞབས་ཆག་འོ། འདྲ་བྱས་དེ་རིང་གི་ མིང་ཚིག་ང་རང་ཚོ་འདི་གས་སྦྱར་གནང་པས་མ་ཚད་བྱ་ཚིག་ག་རེ་སྦྱར་གནང་པས་ཟེར་ན། གསན། ཨམ་ཅོག་དང་འབྲེལ་བ་ཡོད་པའི་བྱ་ཚིག་གཅིག་གསན། མིག་དང་འབྲེལ་བ་ཡོད་པའི་བྱ་ཚིག་གཅིག་གཟིགས། ཁ་དང་འབྲེལ་བ་ཡོད་པའི། སྐད་ཆ་དང་འབྲེལ་བ་ཡོད་པའི་བྱ་ཚིག་གཅིག་གསུངས། ཨ་ནི། བཀྲུས། བཀྲུས། ཅ་ལག་བཀྲུས་པའི་ཞེ་སའི་བྱ་ཚིག་གཅིག་བྱ་ཚིག་དེའི་ཞེ་ས་ག་རེ་ཞུས་པ་ཡིན་ན་བསིལ་གནང་། བྱ་ཚིག་དེ་གས་ཐུགས་ལ་ངེས་ན་ང་རང་ཚོ་མིང་ཚིག་དེ་གས་དང་འབྲེལ་བ་གནང་བྱས་བཀའ་མོལ་གནང་ན་ཏན་ཏན་ང་རང་ཚོ་ཞེ་སའི་བཀའ་མོལ་ཐོག་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི། ཨ་ནི་དེ་ནས་ལྷན་རྒྱས་ད་ལྟ་ཏོག་དབྱིབས་ནད་ཡམས་འདི་དང་བརྒྱུད་བྱས་བྱས་ཡིན་གཅིག་མིན་གཅིག་སྐུའི་འཚོ་བའི་ནང་ལ་གཟབ་གཟབ་གནང་གང་ཐུབ་གནང་རོགས་གནང་། ཨ་ནི་ཐུགས་ཅག་གནང་རོགས། ཐུགས་རྗེ་གནང་། ཨ་ནི་ངའི་ཞེ་སའི་ལེ་ཚན་གྱི་ལེའུ་དང་པོ་དེ་དེ་རིང་ད་ག་ཙམ་བཞག་ཡིན་ལ། ལྷན་རྒྱས་ཐུགས་རྗེ་གནང་།